རྒྱ་ནག་གི་དམག་གྲུ་དེ་ཚོས་ཐའེ་ཝན་དང་ཐག་ཉེ་ས་རུ་བསྐྱལ་བཞིན་པ་དང་། ཐའེ་ཝན་ཕྱོགས་ནས་ནུས་པ་གང་ཡོད་ཀྱིས་རང་སྲོག་སྐོར་ལ་ཤུགས་སྣོན་རྒྱག་བཞིན་ཡོད་ཀྱང་། རྒྱ་ནག་དམག་གི་འགྲོ་གྲོན་ནི་ཐའེ་ཝན་ལས་ལྡབ་22ཙམ་གྱིས་ཡིན་པས། ཐའེ་ཝན་གྱིས་ད་དུང་མུ་མཐུད་ནས་ད་ཡོད་ཀྱི་ཐབས་ཇུས་འཛིན་པ་ཡིན་ན། ཕམ་ཁ་ལེན་རྒྱུ་གི་གནས་སྟངས་ལ་བློ་འཚབ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་རེད། ཐའེ་ཝན་དྲག་པོ་དམག་གི་སྤྱི་ཁྱབ་ཟུར་པ་ལི་ཤི་མིང་གིས་གོང་ཞུས་གནས་སྟངས་དེ་ལ་དམིགས་ནས། ཐའེ་ཝན་གྱིས་རྒྱལ་སྲུང་ཁུལ་གྱི་ཐབས་ཇུས་གསར་པ་ཞིག་འཛིན་དགོས་ཞེས་འབོད་སྐུལ་གནང་ཡོད་པ་དང་། ཁོང་གིས། We have a very limited resource. ང་ཚོས་ཐའེ་ཝན་ལ་ནུས་ཁུངས་ཧ་ལས་པ་ཉུང་ཉུང་རེད། དེ་བས་ང་ཚོས་ཕྱོགས་ཚང་མ་ལ་འགྲོ་གྲོན་གཏོང་ཐུབ་ཀྱི་མ་རེད། ང་ཚོས་སོ་སོ་ཡི་འཚོ་གནས་ཐད་ལ་འཕྲད་བཞིན་པའི་ཉེན་ཁ་ལ་དོ་སྣང་མང་བ་བྱེད་དགོས། དམག་སྤྱི་ཟུར་པ་ཁོང་གིས་ང་ཚོའི་འཚོ་གནས་ཀྱི་ཉེན་ཁ་དེ་ནི་རྒྱ་ནག་དམག་གིས་ཕྱོགས་ཡོངས་ནས་ཐའེ་ཝན་ལ་བཙན་འཛུལ་བྱ་རྒྱུ་དེ་རེད། ཐའེ་ཝན་ཕྱོགས་ནས་དེ་ལ་གདོང་ལེན་ཆེད་དུ་ངེས་མེད་རྒོལ་རྡུང་ལྟ་བུ་ཡི་ཐབས་ཇུས་གསར་པ་ཞིག་འཚོལ་དགོས་ཅེས་གསུངས་འདུག། If we really want གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ང་ཚོ་ལ་གྱོང་ཆེན་པོ་རག་གི་རེད། Afford it. ཐའེ་ཝན་དམག་སྤྱི་ཟུར་པ་ལི་ཤི་མིང་ནི་ནམ་རྒྱུན་ནས་ངེས་མེད་རྒོལ་རྡུང་གི་དམག་འཐབ་དང་གོ་ལག་ཆུང་ཆུང་དེ་ཚོས་བེད་སྤྱོད་གཞི་རྒྱ་ཆེན་པོ་གཏང་རྒྱུ་སྐོར་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་ཞིང་། དེ་སྔོན་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་དུས་དམག་འཐབ་དེ་རིགས་དེ་ལ་རྒྱལ་ཁ་ཆེན་པོ་ཐོན་མྱོང་ཡོད་པ་རེད། ལི་ཤི་མིང་གིས་ད་ལྟ་ང་ཚོའི་གནད་དོན་ཆེ་ཤོས་ནི། ཐའེ་ཝན་གྱི་ནུས་ཁུངས་མང་ཆེ་བ་དེ་དུས་ད་ལྟ་ཡང་འཐབ་གྲུ་དང་འཐབ་འཁོར་སོགས་གོ་ལག་ཆེ་བ་གྲས་དེ་ཚོའི་སྒང་ལ་འགྲོ་སོང་བཏང་གི་ཡོད་རེད་ཅེས་དང་། I'm worried about all general, all general. ངའི་བློ་འཚབ་བྱེད་ས་ནི་ང་ཚོའི་དམག་དཔོན་ཚོས་དུས་ད་ལྟ་ཡང་ད་དུང་སྔར་སྲོལ་ལྟར་དམག་འཁྲུག་ལ་གྲ་སྒྲིག་བྱས་ནས་བསྡད་ཡོད་རེད། གལ་སྲིད་ང་ཚོས་ད་དུང་མུ་མཐུད་ནས་སྔ་མ་ནང་བཞིན་འཐབ་གྲུ་དང་འཐབ་འཁོར་སོགས་གོ་ལག་ཆེ་བ་གྲས་དེ་ཚོ་ལ་འགྲོ་སོང་བཏང་ནས་བསྡད་པ་ཡིན་ན། ང་ཚོ་ལ་ཕམ་ཁ་ལེན་རྒྱུ་ཉག་གཅིག་ལས་མེད་ཅེས་གསུངས་འདུག། Doubt you will fail. གཞན་ཡང་ད་ལྟ་བློ་འཚབ་གཞན་ཞིག་ནི་ཨ་རིའི་དམག་དཔུང་སྐོར་ལ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ཐའེ་ཝན་སྲུང་སྐྱོབ་ཐད་ནས་ཨ་རི་ཡིས་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་གསུངས་ཡོད་ཀྱང་། ཉེ་དུས་རྒྱ་ནག་གིས་དམག་སྦྱོང་བྱེད་དུས་ཨ་རིའི་དམག་གྲུ་དེ་ཚོས་རྒྱང་ཐག་རིང་ས་ཙམ་ནས་བསྡད་ཡོད་པ་ལས། རྒྱ་ནག་གི་དམག་དང་ཐག་ཉེ་ས་རུ་བསྐྱལ་མེད་པ་རེད། ལི་ཤི་མིང་གིས་བརྗོད་ན། ཆ་འཕྲིན་རིགས་དེ་ཚོས་ཐའེ་ཝན་མི་མང་ཚོས་ཨ་རི་ལ་བཅངས་པའི་ཡིད་ཆེས་དེ་མར་ཆག་བཅུག་སྲིད་པ་རེད། ཐའེ་ཝན་ལ་རང་སྲུང་ཆེད་དུ་གོ་ལག་མང་བ་དགོས་ཀྱི་རྒྱུ་མཚན་ཡོད་རེད་ཅེས་དང་། Even we started from now. ད་ལྟ་ང་ཚོས་ད་ཡོད་ཀྱི་འགོག་སྲུང་ཐབས་ཇུས་དེ་ལ་འགྱུར་བ་བཏང་ཐུབ་པ་ཡིན་ན། དེ་དུས་ཚོད་ཆ་ནས་ཕྱི་པོ་ཆགས་ཡོད་མེད་དེ་ངས་ཤེས་ཀྱི་མེད། བྱས་ཙང་ང་ཚོས་རྒྱ་ནག་དམག་ལ་གདོང་ལེན་བྱེད་དུས་ཡིན་གཅིག་མིན་གཉིས་ངེས་མེད་རྒོལ་རྡུང་གི་དམག་འཐབ་གསར་པ་ཞིག་འཚོལ་དགོས་པའི་འབོད་སྐུལ་ཞུ་དགོས་ཞེས་གསུངས་འདུག། གལ་སྲིད་ཐའེ་ཝན་གྱིས་རྒྱལ་སྲུང་སྐོར་ལ་ཐབས་ཇུས་གསར་པ་ཞིག་རྙེད་པ་ཡིན་ན། རྒྱ་ནག་གི་ཧམ་སེམས་དེ་འགྲུབ་ཐུབ་རྒྱུ་ཁག་པོ་ཆགས་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།